ཕྱོགས་གཞན་མེད་ལ་རང་རེའམ་ཡིད་ནི་དེ་ཀྱང་གང་ལས་གཞན་དུ་མི་སྐྱེ་འགྲོ་བ་ཡི། གུ་རུ་རཏྣ་བཛྲ་བླ་མ་ཡི། ད་ད་གིན་ཡང་འདི་སྤྱོད་འཇུག་ལེའུ་དང་པོ། ཨ་ནི། མཐར་བྱས། ད་དེ་ནས་ལེའུ་གཉིས་པ། སེམས་དེ་བཤགས་པའི་ལེའུ་ཡིན་པ་རེད་ད། ཐོག་མར་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་ནི་སེམས་བསྐྱེད་ཀྱི་ཕར་ཕན་ཡོན་མཐོང་བ་བྱས། དེ་ནས་དེ་ལས་འཕྲོས་པའི་ད་སེམས་དེ་དམིགས་རྣམ་སྦྱངས་ཏེ། ཕར་སེམས་ལ་ཡ། བཟོ་ལྟ་རུ་ཨའུ་ཆགས་ནས་བྱུང་སོང་ན། མྱོང་བ་སྣེ་ཟིན་བྱུང་སོང་ན། དེ་ནས་ནི་དེ་འདྲའི་འདྲ་བའི་ཕར་སེམས་དེ་ནི་ཕར་བརྟན་པར་བྱེད་ཡག་གི་ཆེད་དུ་ཨ་ནི་སྨོན་པ་ཆོ་གས་བཟུང་ཡག་སྨོན་སེམས་ཆོ་གས་བཟུང་སྟེ་དེ་ནས་སྤྱོད་པ་ལ་སློབ་འདོད་སྦྱངས། མཐར་ཡང་ནི་བའི་སྤྱོད་པ་ལ་ཡང་སློབ་འདོད་པའི་ཤུགས་དྲག་སྐྱེས་ཏེ་དངོས་གནས་དྲང་གནས་ད་ངས་བྱང་ཆུབ་སེམས་དཔའི་སེམས་བསྐྱེད་པ་ཙམ་གྱིས་མི་ཆོག་པར་བསླབ་བྱ་ལ་སློབ་དགོས་ཀྱི་འདུག་སྙམ་པའི་སེམས་ཤུགས་དྲག་བྱུང་བའི་མཚམས་ལ་ཡང་ཨ་ནི་འཇུག་སྡོམ་བླངས། འོ་དེ་འདྲ་བྱ་ཡིན་པ་རེད། གོ་རིམ་དེ་དག་ཏུ་ནི་མ་ནོར་བ་བྱས་ནས་ད་བསླབ་དགོས་པ་དང་ཤེས་དགོས་པ་ཡིན་པ་རེད། ད་དེ་ལྟ་བུའི་ནི་སེམས་བསྐྱེད་ཀྱི་ཕར་ཕན་ཡོན་མཐོང་བ་བྱས་ཏེ་ད་དངོས་གཞི་ནི་བྱང་ཆུབ་མཆོག་ཏུ་ཕར་སེམས་བསྐྱེད་པ་ལ་དངོས་གཞི་དུ་བཟོ་བ་ད་རེད། ད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ལ་སྔོན་ལ་ཡང་ཡན་ལག་བདུན་གྱི་ཆོ་ག་སྔོན་དུ་འགྲོ་བའི་ཐོག་ནས་ད་སེམས་བཟུང་དགོས་པ་ཡིན་པས། ད་འདི་ལ་ནི་བཤགས་པའི་མཚམས་འདི་ནས་ནི་ལེའུ་ད་ག་ཚོད་རེད། ཚིག་མང་ཉུང་གི་ཐོག་ནས་བྱས་ཏེ་འདི་ནས་ནི་མཚམས་ཅིག་བཞག་པ་གནང་བ་ཡིན་དུས་ཙང་ནས་ལེའུ་འདིའི་མིང་ལ་ཡང་ནི་བཤགས་པའི་ལེའུ་ཟེར་ནས་ད། ག་སོགས་མིང་འདོགས་མཛད་པ་ཡིན་པ་རེད། དེ་ལྟར་ང་རང་ཚོ་བོད་ཀྱི་ཆོས་ནི་བཤད་ཉན་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་ཅིག་ད་ག་ཟེ་བའི་སྒྲུང་ཉན་གྱི་ཡོད་པའི་བཟོ་འདྲ་བྱས་ནས་ཨ་ནི་དཔེ་ཉན་མ་བསྡད་པ་བྱས། ང་རང་ཚོས་ཅིག་ནམ་རྒྱུན་གྱི་ནི་བསམ་བློ་གཏོང་སྟངས་དང་ཅིག་ནམ་རྒྱུན་གྱི་སོ་སོའི་དཔེ་དཔྱད་པ་བྱེད་སྟངས་ག་འདྲ་བྱེད་ཀྱི་ཡོད་མེད་ད་དེ་ཨ་ནི་མར་རབ་གྲགས་དེ་མ་སོང་ནས་མར་བཏང་ནས་ཡོང་གི་ཡོད་པ་ཡིན་དུས་སོ་སོའི་ནམ་རྒྱུན་གྱི་ནི་བསམ་བློ་གཏོང་སྟངས་དང་སྤྱོད་ལམ་འཁྱེར་སྟངས་དེ་དང་ཨ་ནི་ཨ་མདའ་དཔེ་ཆ་ནང་ནས་མར་བཤད་ཡོང་བ་གཉིས་པོ་དེ་ཨ་ནི་དཔེ་རྒྱབ་འགལ་ཕྱིན་འདུག་ག་དཔེ་མཐུན་པོ་བྱས་ནས་ཡོང་གི་འདུག་ག་དེའི་ནང་ནས་དཔེ་ཆ་ནང་ལོགས་ནས་མར་སྐྱོན་རེད་ཟེར་ནས་དོན་བཤད་པ་དེ་དེ་སོ་སོའི་ནམ་རྒྱུན་བྱེད་ཀྱི་ཡོད་པ་ཞིག་འདུག་ན་ནི་ཨ་ནི་རང་གིས་རང་ལ་ཡ་ཨོ་ད་དེ་ཡག་པོ་མི་འདུག་ག་ངོ་ཐོག་ད་དེ་སྐྱོན་རེད་ཤག་ད་དེ་ཉུང་རུ་གཏང་དགོས་ཀྱི་བསམ་པས་ཨ་ནི་འབད་རྩོལ་བྱེད་ཡ། ད་ཨ་ད་དཔེ་ཆ་ནང་ལ་མར་བཤད་ཡོང་དུས་ཙ་ནས་ཨོ་ད་བསམ་བློ་འདི་འདྲ་ག་ཚོད་རེད། ད་འདི་འདྲའི་བསམ་བློ་བཏང་དགོས་ཀྱི་རེད། ཡག་པོ་རེད་ཟེར་ནས་བཤད་བཞག་པ་འདི་ཚོའི་གྲས་དེ་ཨ་ནི་ནམ་རྒྱུན་ནས་སོ་སོའི་བསམ་བློའི་ནང་ལོགས་ལ་ཡ་ཡོད་བསྡད་མཁན་ཅིག་དང་ཅིག་དེའི་ཕྱོགས་ལ་མཐུན་པ་ཅིག་འདུག་ན་ཨོ་ད་དངོས་གནས་ངའི་ནམ་རྒྱུན་བསམ་བློ་གཏོང་སྟངས་འདི་ཡང་དག་པ་ཆགས་ཤག་ཡག་པོ་བྱུང་ཤག་ད་འགྲིག་ཤག་བསམ་པ་ཅིག་ཨ་ནི་ནམ་རྒྱུན་གྱི་སོ་སོའི་ཅིག་ག་སོ་རེད། སྒོ་གསུམ་གྱི་སྤྱོད་པ་ཨ་འདྲ་ཡོད་ཡོད་པ་དེའི་ཐོག་ལ་ཡ་ད་དུང་ད་དེ་བས་ཤུགས་ཆེར་བཏང་དགོས་འདུག་བསམ་པས་ཨ་ནི་སོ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 འི་སེམས་ནང་ལ་ཡ་ཕར་འདིར་བྱས་ག་སོ་རེད། སྤོབས་པ་རུ་ཡ་སྐྱེས་པ་བྱས་ཏེ་ཨ་འདྲ་བས་ཤུགས་སྣོན་རྒྱབ། ཤེས་སོང་ཨ། འདུག་སེམས་བྱས་ན་ཨ་ནི་ཆོས་ཉན་བཤད་གནད་དུ་ཕྱིན་པ་རེད། ཆོས་བཤད་པའི་དགོས་དོན་ཚང་རེད། ད་ག་ནང་བཞིན་བླ་མས་མར་བཤད་མཁན་གྱི་ཡིན་ན་ཡང་ཅིག་ང་རང་ཚོས་ནམ་རྒྱུན་གྱི་པའི་ག་སོ་རེད། སྒོ་གསུམ་གྱི་ད་སྤྱོད་པ་འཁྱེར་སྟངས་སྤྱོད་ལམ་འཁྱེར་སྟངས་འདི་དེ་དག་ཨ་ནི་དཔེ་ཆ་ནང་མར་བཤད་བཤད་པ་གཉིས་པོ་དེ་མར་བསྡུར་གྱི་བསྡུར་གྱི་བྱས་ནས་མར་བཤད་ཀྱི་བཤད་ཀྱི་བྱས་ན་ང་རང་ལ་ཡིན་ན་ཡང་ཁོ་དཔྱད་སྒོམ་ཕྱིན་པའི་བཟོ་འདྲ་བྱས་ནས་ཕན་ཐོགས་ཡོད་དེ་ངས། སོ་སོའི་ཨ་ནི་རང་ཉམས་ལ་དཔག་སྟེ་བཤད་ཡོང་དུས་ཙ་ནས་མི་ལ་ཡིན་ན་ཡང་དེའི་ཚོད་ཅིག་ཕན་ཐོགས་ཡོད་དེ་བ། གཞན་ད་ག་སོང་ན་དཔེ་ཆའི་དཔེ་ཚིག་རྐྱང་རྐྱང་ཐོག་ལ་མར་ཁྲིད་བྱས་ནས་སོ་སོའི་རང་པའི་ཞུ་དག་གཏོང་སའི་སོ་སོའི་གཤིས་རྒྱུད་དེ་དང་ཞུ་དག་གཏོང་མཁན་གྱི་བསླབ་བྱ་གཉིས་པོ་དེ་ཕར་ཁ་རུ་བྲལ་ནས་ཡ་བྲལ་ལ་ཕྱིན་ནས་ཕྱིན་པ་ཡིན་ན། ཨ་ནི་དེ་ཙམ་གྱི་ཕ་གི་ཕན་ཐོགས་ཆེན་པོ་ཅང་ཡོང་རྒྱུ་མ་རེད། ད་དེ་འདྲ་ཡིན་དུས་ང་རང་ཚོས་ཆོས་འདི་འདྲ་བ་ཅིག་གི་གཞུང་ཉན་པའི་སྐབས་ལ་ཡ་སྤྱིར་པའི་ཆོས་ནང་དོན་རིག་པའི་གཞུང་ག་འདྲ་ཞིག་སློབ་གཉེར་བྱེད་པའི་སྐབས་ལ་ཡིན་ན་ཡང་། བཀའ་གདམས་པའི་འབྲོམ་སྟོན་པས་གསུངས་པ་ནང་བཞིན་གྱི་ང་ཐོས་དུས་ཚོད་ན་བསམ་སྒོམ་དུ། ང་བསམ་དུས་ཚོད་ན་ཐོས་སྒོམ་དུ། ང་སྒོམ་དུས་ཚོད་ན་ཐོས་བསམ་དུ། ང་བཀའ་གདམས་ཕྱོགས་ཆར་མ་ལྷུང་བ་ཟེར་ནས་གསུང་ཡག་དེ་དངོས་གནས་གལ་ཆེན་པོ་ཡིན་པ་རེད། ཐོག་མར་དུས་རབས་བལྟས་པའི་སྐབས་ནས་བཟུང་བ་ཅིག་གི་གཤིས་རྒྱུད་དེ་སྦྱར་གྱིན་སྦྱར་གྱིན་བྱས་ནས་ག་ཚོད་ཡོང་ཡོང་གི་ད་གཤིས་རྒྱུད་ཀྱི་འདུལ་ཐབས་སུ་བའི་ཁྱད་ཤེས་པ་ཞིག་བྱུང་ན། ཨ་ནི་ཆོས་གནད་དུ་སོང་བ་ཡོང་རྒྱུ་རེད། དེ་མེད་ན་དཔེ་ཆ་བསླབ་ཀྱིན་བསླབ་ཀྱིན་ལ་ང་རྒྱལ་ཆེར་ཆེར་ཆེར་ཕྱིན། རང་ཅིག་ཆོས་བཤད་མཁན་ཅིག་ཆོས་བཤད་མཁན་དང་ཅིག་ཆོས་པའི་བྱེད་མཁན་ཡིན་ཁུལ་ཅིག་ལ་ཨ་ནི་བའི་ང་རྒྱལ་གཞན་ལས་ཆེ། ཕྲག་དོག་གཞན་ལས་ཚ། དེ་དག་དང་འཛིན་ཆགས་གཞན་ལས་ཆེ་ཅིག་བྱུང་ན་ད་ལྷ་བདུད་དུ་བབས་པ་འདྲ་བ་ཆགས་ཡིན་པ་རེད། ཨ་ནི་ཞེ་དྲག་ཐབས་སྐྱོ་བོ་རེད། ཕྱོགས་གཅིག་ནས་སོ་སོ་རང་རང་སྒེར་གྱི་སོ་སོ་ཐབས་སྡུག་པ་དང་ཨ་ཅང་ཅང་དེ། བསྟན་པ་སྤྱི་ལ་ཡིན་ན་ཡང་ཨ་ནི། བསྟན་པའི་ཞབས་འདེགས་རྒྱུའི་ཚབ་ལ་ཡང་ཨ་ནི་ཞབས་འདྲེན་ལ་ཆགས་ནས་ཡག་པོ་མི་འདུག་ག་མི་ལའི་མགུར་འབུམ་ནང་ལ་ཡང་ཡིན་པ་ཡོད་ག་ས། ཆོས་པས་རང་ཚུགས་མི་ཟིན་པ། བསྟན་པ་ནུབ་པའི་ཆ་རྐྱེན་ལགས་སོ་གསུངས་ནས་དེ་འདྲ་ཞིག་དེ་དངོས་གནས་ངའི་སེམས་ལ་ཕན་སོང་། ཆོས་ཁས་མི་ལེན་མཁན་གྱི་མི་གཅིག་གིས་ཆོས་མིན་གྱི་བྱ་བ་བྱས་པ་ལ་ཡ་མཚན་སྐྱེ་ཡ་ཁྱོན་ནས་ཡོད་མ་རེད། དཔེར་ན་རྒྱ་མི་གུང་ཁྲན་གྱིས་ཨ་ནི་ང་ཚོའི་གཙུག་ལག་ཁང་ག་ཚོད་ད་རྟེན་སྐུ་གསུང་ཐུགས་རྟེན་གྱིས་མཚོན་པའི་དེ་འདྲའི་གཏོར་བཅོམ་བྱས་པ་དེ་ཡ་མཚན་སྐྱེ་ཡ་ཡོད་མ་རེད། ཁོ་ཆོས་ལ་དུག་ནང་བཞིན་བརྩི་གི་ཡོད་རེད། ཆོས་ཟེར་མཁན་སྡུག་ཅག་རེད་ཟེར་གི་ཡོད་རེད། ཆོས་དུག་རེད། ཆོས་ཟེར་མཁན་སྡུག་ཅག་རེད་ཟེར་མཁན་དེ་གིས་ཨ་ནི་སྐུ་གསུང་ཐུགས་རྟེན་གྱིས་མཚོན་པའི་ཆོས་དང་འབྲེལ་བ་ཡོད་བསྡད་པ་དེ་མེད་པ་བཟོས་ན་དེ་ཧ་ཅང་འཐད་པ་རེད། དེ་འགྲིག་གི་རེད། ད་ཚུར་དེ་ང་རང་ཚོའི་ད་ག་ནང་བཞིན་ཁོ་ཚོས་ནི་ཅིག་དཔེ་ག་ཚོད་རེད། དཔེར་ན་སྲོག་གཅོད་པ་ཟེར་ཡ་རོ། ཅིག་སྐྱག་རྫུན་བཤད་ཡ་ཟེར་ཡ་རོ། དེ་འདྲས་ཀྱི་དཔེ་གདུག་རྩུབ་བྱེད་ཡ། དེ་འདྲས་ཀྱི་བྱས་བཞག་པ་དེ་ཡ་མཚན་སྐྱེ་ཡ་གི་མི་འདུག་ང་རང་ཚོ་ཆོས་ཁས་བླངས། ཆོས་ལ་ཡིད་ཆེས་བྱས། དེ་ཡོད་ཀྱི་ཡོད་ཀྱི་ཐོག་ལ་ཡ། ཨ་ནི་ཆོས་ཀྱི་དགོས་དོན་ཤེས་རྒྱུད་འདུལ་ཡ་ཡིན་པ་རེད། དེ་མ་བྱས་པ་བྱས་ནས་ཨ་ནི་ང་རྒྱལ་ཆེ་རུ་ཕྱིན། ཁོང་ཁྲོ་ཟ་རུ་ཕྱིན། རང་མི་ལ་མཐོང་ཆུང་བྱས། ཁྱད་གསོད་བྱས། ང་གཅིག་ཡིན་བསམ་པ་འདྲ་བོ། ཆོས་པ་ནང་ཚགས་ཤིག་ཐུག་པ་ཡིན་ན་ཕྲག་དོག་བྱས། ཅིག་འོ་དེ་འདྲས་ཀྱི་ཐོག་ནས་ཅིག་ཆོས་པའི་ག་ཚོད་རེད། ཆོས་ནས་བཤད་བཞག་པའི་བསླབ་བྱ་དང་རྒྱབ་འགལ་ཅིག་ཕྱིན་པ་ཡིན་ན། ང་ཚོའི་ཆོས་དེའི་ངོ་ཐོག་དེ་ག་ཚོད་རེད། ད་ད་ག་སེ་མི་ཚེ་སྐྱེལ་ཡག་གི་ལག་ཆ་བཟོ་འདྲ་ཆགས་པ་ཡིན་ན། ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཡ་མི་ཚེ་སྐྱེལ་ཡག་གི་རྣམ་གྲངས་མང་པོ་ཡོད་རེད། དེ་དག་ཡིན་ནི། མི་ཚེ་སྐྱེལ་ཡག་གི་རྣམ་གྲངས་མང་པོ་འདམ་འདམ་རུབ་རུབ་བྱེད་ཡག་ཡོད་བསྡད་པ་ཅིག་ལ་ཆོས་ཀྱི་ཐོག་ནས་མི་ཚེ་སྐྱེལ་ན་དགོས་པ་གང་ཡང་ཡོད་མ་རེད་པ། ར་ཡ། ཆོས་ཀྱི་ཐོག་ནས་མི་ཚེ་འཚོ་ཐབས་བཙལ་གྱི་བསྡད་ན་དགོས་པ་གང་ཡང་ཡོད་མ་རེད་པ། ད་དེ་འདྲ་ཡིན་དུས་ཙང་ནས་ཆོས་ཆོས་སུ་སོང་བ་བྱེད་རྒྱུ་གལ་ཆེན་པོ་རེད། ཆོས་ཆོས་སུ་སོང་བ་ཞིག་ཡོང་བ་ལ་ཆོས་ཤེས་རྒྱུད་དུ་སྦྱར་བ་ཅིག་དགོས་ཡ་དེ་གལ་ཆེན་པོ་ཡིན་ས་རེད། འོ་ད་དེ་འདྲ་བའི་ཚུལ་གྱིས་ནི་སོ་སོ་བྱས་ནས་ཉན་ཤོག་ཨ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས་བྱང་ཆུབ་སེམས་ཀྱི་ཕན་ཡོན་བཤད་པ་ཞེས་བྱ་བ་སྟེ་ལེའུ་དང་པོའོ། རིན་ཆེན་སེམས་དེ་གཟུང་བར་བྱ་བའི་ཕྱིར། དེ་བཞིན་གཤེགས་པ་རྣམས་དང་དམ་པའི་ཆོས། དཀོན་མཆོག་དྲི་མ་མེད་དང་སངས་རྒྱས་སྲས། ཡོན་ཏན་རྒྱ་མཚོ་རྣམས་ལ་ལེགས་པར་མཆོད། སྔོན་ལ་སྤྱི་ནས་བརྗོད་པ་ཡིན་འདྲ། ད་རིན་པོ་ཆེ་དང་འདྲ་བའི་བྱང་ཆུབ་ཀྱི་སེམས་དེ་ཉིད། མྱོང་བ་གནས་སེམས་བྱུང་བའི་མཚམས་ལ་དེ་ཉིད་བརྟན་པར་བྱ་བའི་ཆེད་དུ་ཨ་ནི་ཆོ་གས་གཟུང་བར་བྱ་བའི་སླད་དུ། ཨ་ནི་དེ་བཞིན་གཤེགས་པ་རྣམས་དང་། ཨ་ནི་རང་གི་སངས་རྒྱས་དེ་བཞིན་གཤེགས་པ་རྣམས་དང་། ཨ་ནི་དམ་པའི་ཆོས་དཀོན་མཆོག་དྲི་མ་མེད་པ་དང་། དམ་པའི་ཆོས་དཀོན་མཆོག་དྲི་མ་མེད་པ་རྣམས་དང་། ད་འགོག་ལམ་གྱིས་བསྡུས་པའི་ཆོས་ཟེར་རྒྱུ་མེད་འགྲོ། ཡང་ན་དམ་པའི་ཆོས་ཟེར་ད། ག་རེ་ཡིན་ནའི་དེ་གའི་ལུང་གི་ཆོས་དང་། དཀོན་མཆོག་དྲི་མ་མེད་ཟེར་ནས་རྟོགས་པའི་ཆོས་འདི་ལས་བྱ་ཆོག་གི་མེད་འགྲོ། གང་ལྟར་དེ་འདྲ་འདྲ་བའི་ཚུལ་གྱིས་ནི་ཆོས་དཀོན་མཆོག་དང་། ཨ་ནི་སངས་རྒྱས། སངས་རྒྱས་ཀྱི་སྲས་ཟེར་ནས་སངས་རྒྱས་ཀྱི་སྲས་བྱང་ཆུབ་སེམས་དཔའ་རྣམས་དང་། ཡོན་ཏན་རྒྱ་མཚོ་རྣམས་ལ་ལེགས་པར། སངས་རྒྱས་ཀྱི་སྲས་བྱང་ཆུབ་སེམས་དཔའ། འོ་ཡ། ཨ་ནི་ཡོན་ཏན་རྒྱ་མཚོ་ལྟ་བུ་ལ་ཡ། ཡོན་ཏན་རྒྱ་མཚོ་ལྟ་བུ་ལ་མངའ་དབང་འབྱོར་ནས་ཡོད་བསྡད་མཁན་གྱི། ཨ་ནི་སྲས་སྲས་དང་བཅས་པ་རྣམས་ལ་ལེགས་པར་མཆོད། ད་དེ་ནས་མཆོད་པའི་ངོ་བོ་མ་བྱེ་བྲག་ཏུ་བཤད་ཡོང་བ་ཡིན་པ་འདྲ། ད་མེ་ཏོག་འབྲས་བུ་ཇི་སྙེད་ཡོད་པ་དང་། མེ་ཏོག་དང་། ཨ་ནི་ད་ག་ནང་བཞིན་གྱི། ཨ་ནི་ཅིག་འབྲས་བུ་བཟང་པོ་ཇི་སྙེད་ཡོད་པ་རྣམས་དང་། གཞན་ཡང་ཅིག་ག་བུར་དང་ཙན་དན་ལ་སོགས་པ་སྨན་གྱི་རྣམ་པ་གང་དག་ཡོད་པ་དང་། ཅིག་མུ་ཏིག་དང་། ཨ་ནི་ཅིག་གཡུ་བྱུ་རུ་ལ་སོགས་པ་དེ་འདྲའི་གི་པའི་འཇིག་རྟེན་ན། ཨ་ནི་པའི་རིན་པོ་ཆེ་ཇི་སྙེད་ཡོད་པ་རྣམས་དང་། ད་ཨ་ནི་པའི་ཆུ། ཆུ་གཙང་མ། ཅིག་ག་ས། ཡན་ལག་བརྒྱད་ལྡན་འདྲ་བོ་དེ་འདྲའི་གི་ད་ཆུ་གཙང་། ཨ་ནི་ཡིད་དུ་འོང་བ་ཅི་དང་ཅི་ཡོད་པ་རྣམས་དང་། དེ་བཞིན་དུ་ཨ་ནི་རིན་པོ་ཆེའི་རི་བོ་དང་ནི། དེ་བཞིན་དུ། ཨ་ནི། ད་དེ་རིགས་པའི་བདག་པོས་མ་བཟུང་བའི་སྐད་ཆ་ཡིན་ད། བདག་པོས་མ་བཟུང་བ། རང་པའི་བདག་པོས་མ་བཟུང་བ། ད་འོ་མེ་ཏོག་བདག་པོས་མ་བཟུང་བའི་ཅིག་ད་རང་བཞིན་གྱིས་སྐྱེས་པའི་ད་མེ་ཏོག་དང་འབྲས་བུ་ལ་སོགས་པ་ད་དེ་ནས་བཟུང་བ་ཅིག་གིས། དེ་བཞིན་དུ་བདག་ཏུ་མ་བཟུང་བའི་ཅིག་ནགས་ཚལ། ས་ཕྱོགས་དབེན་ཞིང་ཉམས་དགའ་བ་དང་། ཨེ་ནི་ཅིག་ལྗོན་ཤིང་མེ་ཏོག་ལ་སོགས་པས་བརྒྱན་ནས་ཡོད་དེ་ངེས་ཀྱི། ད་འོ་གནས་དེ་ལྟ་བུ། ལྗོན་ཤིང་མེ་ཏོག་རྒྱན་སྤྲས་སྤུད་པ་དང་། སྤྲས་པ་དང་སྤུད་པ་ནི་ཧ་ལམ་གཅིག་པ་འདྲ་བོ་རེད་དོན་དག་ད། རྒྱན་སྤྲས་ཤིང་པའི་མཛེས་པར་སྤུད་པ། འོ་དེ་འདྲའི་འདྲ་བའི། དེ་འདྲའི་འདྲ་བའི་ད་གནས་རྣམས་དང་། གཞན་ཡང་ཤིང་གང་། དང་ཡང་ནི་འབྲས་བུ་འོ་བའི་ཡིད་དུ་འོང་བ་དེ་འདྲས་ཀྱི་འབྲས་བུ་ཡིད་དུ་འོང་བ་བཟང་པོ་དང་མང་པོས་ཨ་ནི་ཡལ་ག་རྣམས་ཕར་དུད་ནས་ཡོད་དེ་ངས་ཤིང་བཟང་ཤིང་གང་འབྲས་བཟང་ཡལ་ག་དུད་པ་དང་། ལྷ་སོགས་འཇིག་རྟེན་ན་ཡང་དྲི་དང་ནི་སྤོས་དང་སྤོས་དང་། དྲི་དང་ནི་སྤོས་དང་དཔག་བསམ་ཤིང་དང་རིན་ཆེན་ཤིང་། ག་ཡིན་ནི་ཕ་གི་འོ་ཡ་སྦྱར་བྱུང་གི་ཡིན་ནི་འོ་ད་བདུག་སྤོས་དང་ཡང་ཅིག་དཔག་བསམ་གྱི་ཤིང་དང་རིན་པོ་ཆེའི་ཤིང་དང་། ཨ་ནི་ཅིག་མ་རྨོས་འཁྲུངས་པའི་ལོ་ཏོག་རྣམ་པ་དང་གཞན་དེ་ལ་སོགས་པའི་གཞན་ཡང་ཅིག་ག་སོགས་རེ་དབང་པོ་ལ་ཡ་ཨ་ནི་རེ་དང་པའི་སིམ་པའི་རྣམ་ཅན་གྱི་ཕ་གི་ཚོར་བ་སྐྱེ་བར་བྱེད་ཡག་གི་ཨ་ནི་མཆོད་པར་འོས་པའི་དངོས་པོ། མཆོད་པར་འོས་པའི་དང་། རྒྱན་རྣམས་ ཡིན་པ་དང་། གཞན་ཡང་མཆོད་པར་འོས་པའི་རྒྱན་རྣམས་ནི། ད་མཆོད་པར་འོས་པའི་དངོས་པོ། མཚོ་དང་རྫིང་བུ་པདྨས་བརྒྱན་པ་དང་། མཚོ་དང་རྫིང་བུ་པདྨས་བརྒྱན་པ་དག། པདྨས་བརྒྱན་པ་དག་ན་ནི། ཆུ་བྱ་ཨ་ནི་ངང་པ་ལ་སོགས་པ་ཤིན་ཏུ་སྐད་སྙན་པ། མཐོང་བ་ཙམ་གྱིས་ནི། མིག་གིས་མཐོང་ན་ཡང་དཔེ་ད་གཟུགས་ཡིད་དུ་འོང་བ། ག་རེ་ཡིན་ནའི་ཕ་གི་སྒྲ་སྙན་པ་ཡིད་དུ་འོང་བ་དེ་འདྲའི་འདྲ་པོ་ཡོད་དེ་ངས། དེ་འདྲའི་གི་ཕར་བཀང་ནས་ཡོད་དེ། དེ་འདྲའི་གི་ད་མཚོ་དང་རྫིང་བུ་དང་། ནམ་མཁའ་རབ་འབྱམས་ཁམས་ཀྱི་མཐས་གཏུགས་པ། དེ་ཡང་རྣམ་གྲངས་རིས་སུ་མ་ཡིན་པ། དཔེ་ནམ་མཁའ་རབ་འབྱམས་ཀྱི་མཐས་གཏུགས་པའི། མཐས་གཏུགས་པའི་ཚུལ་གྱིས་ནི་དཔེ་གྲངས་དང་ཚད་བཟུང་མི་མངའ་བ། བདག་པོས་ཡོངས་སུ་བཟུང་བ་མེད་པ་དེ་དག་ཐམས་ཅད་དེ་དག་ཀུན། ཨ་ནི་གོང་དུ་བཤད་པའི་སངས་རྒྱས་སྲས་དང་བཅས་པ་དེ་རྣམས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་དྲན་བཞིན་པའི་ཐོག་ནས། དེ་རྣམས་ལ་ཡང་ཨ་ནི་རང་གི་དད་གུས་ཆེན་པོས། ཨ་ནི་བདག་པོས་མ་བཟུང་བའི་གོང་དུ་བཤད་མ་ཐག་པའི་མཆོད་རྫས་འདི་ཡིས་ཏེ་བློ་ཡིས་བླངས་ཏེ། ཐུབ་པ་སྐྱེས་ཀྱི་མཆོག། ཐུབ་པ་སྐྱེས་བུའི་མཆོག་རབ་པའི། སྐྱེས་བུ་རྐང་གཉིས་རྣམས་ཀྱི་མཆོག་ཏུ་གྱུར་པ། རྐང་གཉིས་རྣམས་ཀྱི་མཆོག་ཏུ་གྱུར་པ་ཐུབ་པ་སྲས་དང་བཅས་པ་རྣམས་ལ་ལེགས་པར་འབུལ་བ་ལགས་ན། ཞིང་གང་ལ་ཡང་མཆོད་པ། ཞིང་གང་ལ་ཡང་ནི་ཕ་ག་སོགས་ཡོན་ཕུལ་ན། ཨ་ནི་བསོད་ནམས་དཔག་ཏུ་མེད་པ་བསགས་ཡོང་ཡག་གི། བསོད་ནམས་དཔག་ཏུ་མེད་པ་ཐོབ་ཡོང་ཡག་གི་ཡོན་གནས་དམ་པ། ཐུགས་རྗེ་ཆེན་པོའི་གཞན་དབང་ཅན་དེ་རྣམས་ཀྱིས། མཆོད་པ་འདི་དག་བཞེས་ལ་བདག་ལ། ཨ་ནི་སྙིང་རྗེ་བའི་ཐུགས་རྗེ་ཆེན་པོས་བརྩེ་བར་དགོངས་ཏེ། ཨ་ནི་བདག་གི་འདི་དག་བཞེས་ཤིག། བདག་ལ་བརྩེར་དགོངས་བདག་གི་འདི་དག་བཞེས། ད་དེ་ནས། དེ་ལྟར་ཡིན་ནི། མགོ་ནས་མར་ཅིག་ཡིན་ནི་བདག་པོས་མ་བཟུང་བའི་ཅིག་རི་ར་བ། ཨ་ནི་མེ་ཏོག་མཚོ་རྫིང་བུ་ནགས་ཚལ་ལ་སོགས་པ་དེ་འདྲའི་ཡང་བདག་པོས་མ་བཟུང་བ་དེ་ཡིས་དེ་བློ་ཡིས་བླངས་ཏེ་འབུལ་དགོས་པ་ག་རེ་ཟེར་ལབ་ན། ཨ་ནི། རང་གིས་བདག་གིར་བཟུང་ནས་ཡོད་དེ་ངེད་ཀྱི་རྫས་རྐྱང་རྐྱང་ཞིག་འབུལ་རྒྱུ་བྱས་པ་ཡིན་ན་སོ་སོ་ལ་ཕ་གི་ད། ཁ་ཐབས་ཞན་པོ་བྱས་ནས་འཁོས་ཀ་ཞན་པོ་བྱས་ནས་ཉམ་ཐག་པ་ཅིག་གི་ཡང་ཡིན་པ་ཡིན་ན། འདི་ཡི་འདི་གི་ག་སོགས་རེད། མཆོད་པའི་མཆོད་རྫས་ཀྱི་ད་ལག་ཐོགས་པའི་བཟོ་འདྲ་ཆགས་ཡོང་གི། བདག་གིར་བཟུང་བ་རྐྱང་རྐྱང་འབུལ་ན། ད་འདིར་ནི་བདག་པོས་བཟུང་དང་མ་བཟུང་བ་ཐམས་ཅད་ལ་བློ་ཡིས་བླངས་ཏེ་འབུལ་དགོས་ཡག་གི་རྒྱུ་མཚན་དེ་འདྲ་ཡིན་ཟེར་ཡིན་ག། བདག་ནི་བསོད་ནམས་མི་ལྡན་བཀྲེན་ཆེན་ཏེ། བདག་ནི་ཨ་ནི་སྔོན་བསོད་ནམས་མ་བསགས་པའི་དབང་གིས་ཨ་ནི་བཀྲེན་པོ་དང་བཀྲེན་པ་དེ་ད་མེད་པའི་དོན་ཡིན་པ་རེད། དེ་དང་སྐྱོ་པོ་དང་། བཀྲེན་ཆེན་ཏེ། མཆོད་པའི་ནོར་གཞན་བདག་ལ། ཨ་ནི་རང་གི་བཟང་པོ་གཅིག་གི་བཟང་པོ་དང་རྒྱ་ཆེ་བ། འོ་དེ་འདྲ་གི་ནི་ཅང་མ་མཆིས། ཅང་མ་མཆིས་པས་དེས་ན། ཐོག་མར་ཐུགས་བསྐྱེད་པ་ནས་བཟུང་སྟེ་གཞན་དོན་འབའ་ཞིག་དགོངས་པའི་མགོན་པོ་སྲས་དང་བཅས་པ་རྣམས་ཀྱིས་མགོན་གྱིས་འདི་ད་བདག་གི་མཆོད་རྫས་བློ་ཡིས་བླངས་ཏེ་ཕུལ་བཞག་པ་འདི་ཡི་འདི། བདག་གི་དོན་སླད་ཉིད་ཀྱི་མཐུས་བཞེས་ཤིག། ཡང་ན། ད་བདག་པོས་མ་བཟུང་བ་འདི་བློ་ཡིས་བླངས་ཏེ་འབུལ། བདག་རང་ལ་ཡང་དབང་བཞག་པའི་ད་མཆོད་རྫས་ཧ་ཅང་གི་རྫས་དམན་པ་དང་ཉུང་བ་དང་། ད་ཉུང་བ་དང་དམན་པ་དང་ཡོད་བསྡད་པ་དེ་ཡི་དེ་རང་གིས་ཨ་ནི་དགའ་བཞིན་སྤྲོ་བཞིན་དུ་ཡོན་གནས་དམ་པ་རྣམས་ལ་འབུལ་གྱི་ཡིན་པས། འབུལ་རྒྱུའི་རྫས་དམན་པ་དང་གྲངས་ཉུང་བ་ཞིག་མ་གཏོགས་ཡོད་མ་རེད་དེ། ཡིན་ན་ཡང་ཁྱོད་ཀྱིས་ག་སོགས་རེད། ཁྱོད་ཉིད་ཀྱིས་ནི་ཐུགས་རྗེའི་སྒོ་ནས་ནི་འདི་ཡི་དེ་ཕར་ག་སོགས་མཆོད་པ་བཟང་པོ་ཞིག་ཏུ་ཕར་ནི་བདག་གིར་བཞེས་ཤིག་ཟེར་བ་ཡིན་ཟེར། བདག་གི་དོན་སླད་ཉིད་ཀྱི་མཐུས་བཞེས་ཤིག། འདི་ལ་རུང་མིན་བྱིན་པའང་རོ་མཆོག་གནང་ཟེར་ལབ་པ་ནང་བཞིན་དེ་འདྲའི་ལས་བྱ་ཆོག་གི་མིན་འགྲོ། དེ་ནས་ད་ཕྱི་ཡི་ནི་རྒྱུ་ནོར་ལོངས་སྤྱོད། ད་སོགས་རེད། བདག་པོས་བློ་ཡིས་བླངས་ཏེ་ནི་བདག་པོས་མ་བཟུང་བ་རྣམས་དང་ད་ག་ནང་བཞིན་ནི་རང་གིས་ད་རྫས་ཡོད་པ་དེའི་དེ་ནི་འབུལ་བ་ཙམ་དུ་འབུལ་བ་དང་། དེའི་ཐོག་ལ་ད་རང་ལ་ཡང་དབང་ནི་ཡོད་དེ་ནི་རང་གི་ལུས་དེ་ཡོད་པ། ད་ལུས་དེ་ནི་ཞེ་ཐག་པ་ནས་ནི་འབུལ་བ་ཡིན་པ། དེ་ཡང་རྒྱལ་དང་དེ་སྲས་རྣམས་ལ་བདག་གིས་ནི། བདག་གི་ལུས་ཀུན་གཏན་དུ་དབུལ་བར་བགྱི། རང་ལ་ཡང་དབང་ནི་ཡོད་དེ་ངེད་ཀྱི་ལུས་དེ་ནི་དེ་བཞིན་གཤེགས་པ་རྣམས་ལ་ཡང་ཞེ་ཐག་པ་ནས་བྲན་དང་འབངས་སུ་བདག་ཉིད་ཀྱང་ནི་མཆོག་གསུམ་གྱི་བྲན་དང་འབངས་སུ་བྱེད་ཀྱི་ཡིན། དེས་ན་བདག་གི་ལུས་དེ་ནི་མཆོག་གསུམ་རྣམས་ཀྱི་གཞན་དོན་སྒྲུབ་པའི་ནི་ཆ་རྐྱེན་དུ་ཞེ་ཐག་པ་ནས་དབུལ་གྱི་ཡིན་བསམ་པ་བྱས་ཏེ་ལུས་འབུལ་བ་ཡིན་པ་རེད། བདག་གི་ལུས་ཀུན་གཏན་དུ་དབུལ་བར་བགྱི། སེམས་དཔའ་མཆོག་རྣམས་བདག་ནི་ཡོངས་བཞེས་ཤིག། གུས་པས་ཁྱེད་ཀྱི་འབངས་སུ་མཆི་བར་བགྱི། ད་སེམས་དཔའ་མཆོག་རྣམས་ཐུགས་བརྩེ་སྒོ་ནས་ནི་བདག་ཡོངས་སུ་བཞེས་ཤིག། བདག་ནི་གུས་པ་ཆེན་པོའི་སྒོ་ནས་ཁྱེད་ཀྱི་འབངས། ད་ནི་ཁྱེད་ཀྱི་འབངས་སུ་ནི་མཆི་བ་སྟེ་ཁྱེད་ཀྱི་འབངས་སུ་གནས་ཀྱི་ཡིན་པས། བདག་ནི་ཁྱེད་ཀྱིས་ཡོངས་སུ་བཟུང་བས་ན། སྲིད་ན་མི་འཇིགས་སེམས་ཅན་ཕན་པར་བགྱི། ཁྱེད་ཀྱི་སྐྱབས་འབངས་སུ་མཆི་བ་སྟེ་སྐྱབས་འབངས་སུ་འཁོད་པར་བྱེད་པ་ཡིན། ད་ག་སོགས་གནས་འཁོད་བྱེད་པ་ཡིན་པས། ད་ཨ་ནི་བའི་ཐུགས་རྗེ་ཆེན་པོ་རང་བའི་མཁྱེན་བརྩེ་ནུས་མཐུ་མཐར་སོན་པའི་ཨ་ནི་ཐུགས་རྗེ་མཁྱེན་བརྩེ་ནུས་པ་མཐར་སོན་པའི་ཐུགས་རྗེ་ཅན་ཁྱེད་ཀྱིས་ཨ་ནི་བའི་བདག་གིར་བར་བཟུང་བར་མཛད་དེ། ཨ་ནི་བའི་སྲིད་པ་འཁོར་བ་འདི་ན་སྔར་རང་གིས་ཀྱང་ཨ་ནི་ཆེད་དུ་བྱ་བ་སེམས་ཅན་རྣམས་ཀྱི་དོན་དག་ལ་ཡ་ཨ་ནི་ག་སོགས་རེད་པའི་ག་ད་གཞན་སེམས་ཅན་གྱི་ཆེད་དུ་བའི་ཅི་ནུས་པའི་ད་སྒོ་གསུམ་གྱི་པའི་ནུས་པ་ཅི་ཡོད་པའི་ཐོག་ནས་ཨ་ནི་གཞན་དོན་སྒྲུབ་ཡག་ཅིག་གི་སོ་སོའི་བར་སེམས་བསྐྱེད་དེ་ཅིག་གཞན་ཕན་སྒྲུབ་ཡག་གི་ད་སྙིང་སྟོབས་རུ་བསྐྱེད་ནས་འབད་རྩོལ་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས། ད་ལྟ་ལས་དང་པོ་པའི་ས་ནས་བཟུང་བ་ཞིག་གི་ད་པའི་སྐྱབས་བླ་ན་མ་མཆིས་པ་དེའི་ཨ་ནི་ག་སོགས་རེད་པའི་སྐྱབས་འབངས་སུ་ཚུད་པའི་ཐོག་ནས་ཨ་ནི་རང་གི་གཞན་དོན་སྒྲུབ་པ་ལ་ཨ་ནི་པའི་རྐྱེན་གང་ལ་ཡང་འཇིགས་པ་མེད་པར་བྱས་ཏེ། ཨ་ནི་གཅིག་ཏུ་སེམས་ཅན་ལ་ཕན་པར་བགྱིའོ། སྲིད་ན་མི་འཇིགས་སེམས་ཅན་ཕན་པར་བགྱི། སྔོན་གྱི་སྡིག་ལས་ཡང་དག་འདའ་བགྱིས་ཤིང་། སྡིག་པ་གཞན་ཡང་སླན་ཆད་མི་བགྱིད་དོ། བདག་རང་པའི་ག་ཤོག་རེད་པའི་མཁྱེན་བརྩེ་ནུས་པ་མཐར་ཕྱིན་པའི་ཨ་ནི་མཆོག་མཁྱེན་བརྩེ་ནུས་པ་མཐར་ཕྱིན་པའི་སངས་རྒྱས་སྲས་དང་བཅས་པའི་ད་བྲན་དུ་འཁོད་པ་ཡིན་པས། དེ་ཡི་བསླབ་བྱ་ལ་ཡ་ཨ་ནི་ག་ཚོད་རེད་ཅིག་གཞན་དོན་སྒྲུབ་ཡ་ཅིག་དང་རང་དོན་མི་བྱེད་པ་དང་ཨ་ནི་སྔར་ཕན་ཆད་བསགས་བཞག་པའི་ད་པའི་ད་སྡིག་པས་ཨ་ནི་རང་དོན་ཡང་མི་འགྲུབ། གཞན་དོན་ཡང་གཞན་དོན་བྱེད་པ་ལ་ཡོད་པའི་ནུས་པ་དམན་ཡོང་བ་བྱས་ཡོང་གི་རེད། ཨོ་དེ་འདྲ་ཡིན་དུས་ཕྱིན་ཆད་ད་སོ་སོས་ག་ཚད་ཡོང་ཡོང་གི་པའི་སྡིག་པ་སྤོང་ཞིང་ཅིག་ད་དགེ་བ་སྒྲུབ་ཡག་གི་འབད་རྩོལ་ལོས་བྱས་ཏེ་སྔར་ཕན་ཆད་བསགས་ཟིན་པ་དེ་ཡི་དེ་ལ་ཨ་ནི་ག་སོགས་རེད་ཁོ་གི་ཉེས་དམིགས་སུ་མཐོང་བའི་སྒོ་ནས། སྔོན་གྱི་སྡིག་ལས་ཡང་དག་འདའ་བགྱིས་ཤིང་། ཉེས་དམིགས་མཐོང་བའི་སྒོ་ནས་ཡང་དག་པར་འདའ་བ། མི་འབད་པར་འཆགས་པར་བགྱིད་ཅིང་། ཨ་ནི་སླན་ཆད་ནས་སྡིག་པ་གཞན་ཡང་ཨ་ནི་མི་བགྱིད་དོ། སྡོམ་སེམས་ལྡན་པ་ཡིན་པ། འདི་ལུས་བྲན་དུ་འབུལ་བ་ནི་མ་ག་སོགས་རེད་མ་འཕྲོས་དོན་སུ་ཞིག་འདྲ། བཤགས་པ་མ་གཞི་ཟུར་དུ་ཐོན་དགོས་པ། དེ་བྱས། དེ་ནས་ཁྲུས་ཀྱི་ཁང་པ་ཤིན་ཏུ་དྲི་ཞིམ་པ། ད་ཁྲུས་དབུལ་བ་ཡིན་པ་རེད། ཁྲུས་ཀྱི་ཁང་པ་ཤིན་ཏུ། སྐུ་ཁྲུས་གང་དུ་གསོལ་བའི་ད་ཁང་པ་བཟང་པའི་ཤིན་ཏུ་དྲི་ཞིམ་པ། ཤེལ་གྱི་ས་གཞི་གསལ་ཞིང་ད། ག་སོགས་རེད་ད་རིན་པོ་ཆེ་ལས་གྲུབ་པའི་ཨ་ནི་གཞི་མ། འཚེར་བ། འོད་འཚེར་བ། ཨ་ནི་བསྟར་བ་ཞེས་པ་ནི་བྱི་དོར་བྱེད་པའི་དོན་ནོ། ཡང་ན་ཅིག་གི་ད་ཡོད་པའི་དོན་རོ། བ་གཏིང་དུ་ཡོད་པའི་དོན་ཞིག་མིན་འགྲོ། གསལ་ཞིང་འཚེར་བ་བསྟར། ད་བྱི་དོར་གྱིས་པ་གསལ་ཞིང་འཚེར་བ་ཡོད་དེ་ནི། ཨ་ནི་རིན་པོ་ཆེ་འབར་བའི་ཀ་བ་ལྡན་པའི་འོ་ཡང་ཨ་ནི་བཀོད་པ་ཕུན་སུམ་ཚོགས་པ་ཡིད་དུ་འོང་བ་དང་ལྡན་པ། དེ་ལ་ཡང་ཨ་ནི་ཅིག་དྲ་བ་དྲ་ཕྱེད་རུ་དེ་འདྲའི་གི་པའི་རྒྱན་ཀ་རྒྱན་པའི་མུ་ཏིག་ཨ་ནི་པའི་ཁ་དོག་འོད་ཀྱི་བར་བྱིན་ཆགས་པ་ཡོད་དེ་ངེས་ཀྱི་ཨ་ནི་བླ་རེ་ལ་སོགས་པ་དེ་དག་གི་བར་འབྲེལ་ནས་ཡོད་བསྡད་པའི་གནས་དེར། དེ་བཞིན་གཤེགས་པ་རྣམས་དང་དེ་ཡི་སྲས་བྱང་ཆུབ་སེམས་དཔའ་རྣམས་ལ། ད་སྐུ་ཁྲུས་གང་དུ་གསོལ་བའི་ཡུལ། དེ་བཞིན་གཤེགས་པ་རྣམས་དང་། དེ་ཡི་སྲས་ས་ཆེན་པོ་ལ་སོགས་པའི་ས་ཆེན་པོ་ལ་བཞུགས་པའི་རྒྱལ་སྲས་བྱང་ཆུབ་སེམས་དཔའ། ཨ་ནི་བའི་བྱམས་འཇམ་དབྱངས་ལ་ད་བྱམས་འཇམ་དབྱངས་ལ་སོགས་པའི་ཉེ་བའི་སྲས་ཆེན་བརྒྱད་ཀྱིས་མཚོན་པའི་ཨ་ནི་སེམས་དཔའ་ཆེན་པོ་རྣམས་ལ། སྐུ་ཁྲུས་ནི་ག་སོགས་རེ་འབུལ་ཡག་གི་བུམ་པ་ཨ་ནི་རྒྱུ་རིན་པོ་ཆེ་ལས་གྲུབ་པ། དེ་ཡང་པའི་རྣམ་གྲངས་མང་པོ་རིན་ཆེན་བུམ་པ་མང་པོ། ཨ་ནི་བཅུད་དེ་དག་པའི་དྲི་བཟང་བྱ་བའི་ཨ་ནི་སྤོས་ཀྱི་ཆུ་སྤོས་ཆུ། དྲི་དང་རེག་བྱ་དང་དེ་འདྲའི་ཕུན་སུམ་ཚོགས་པ་ཡོད་དེ་ཡིད་དུ་འོང་བའི་ལེགས་པར་བཀང་སྟེ་ཡོད་བསྡད་པ་དེ་རྣམས་ཀྱིས་ཨ་ནི་ཁྲུས་གསོལ་བར་བགྱིའོ། ཁྲུས་གསོལ་བའི་ཚེ་ཡང་ཨ་ནི་གླུ་གར་དང་ནི་རོལ་མོ་དང་བཅས་པའི་རོལ་མོ་དང་བཅས་པ། ངོ་དེ་འདྲ་གི་ག་སོགས་རེ་ཕུལ་གི། ད་མཆོད་པའི་རྣམ་གྲངས་ལ་སོགས་པ་དེ་འདྲ་མཐའ་ཡས་པ་དང་བཅས་པའི་སྒོ་ནས་ཨ་ནི་སྐུ་ཁྲུས་གསོལ་བར་བགྱིའོ། དེ་ལྟར་ཁྲུས་གསོལ་བའི་རྗེས་ལ། ད་དེ་བཞིན་གཤེགས་པ་རྣམས་དང་དེ་ཡི་སྲས་མཆོག་དེ་རྣམས་ལ། དེ་དག་གི་སྐུ་ལ། ང་རང་ནི། པའི་མཚུངས་པའམ་པའི། འགྲན་ཟླ་རུ། འགྲན་ཟླ་རུ་པའི་མེད་པ་ད་གང་ལྟར་པའི། འདྲ་བ་གཞན་པའི་མེད་པའི་ཨ་ནི་པའི་མཚུངས་པ་མེད་པའི་གོས་པའི། རྨད་དུ་བྱུང་བའི་པའི་གོས་བཟང་། ཨ་ནི་གཙང་ལ། དྲི་རབ་བསྒོས་པའི། དྲི་བཟང་པའི་གོས་ནི་ཡོད་དེ་ངེས་ཀྱི་ཨ་ནི་སྐུ་ཕྱིས་དེ་གི་ཨ་ནི་པའི་སྐུ་དབྱེ་བར་བགྱིའོ། གཙང་ལ་དྲི་རབ་བསྒོས་པའི་སྐུ་ཕྱིའོ། དེ་གིས་ནི་ཁྲུས་གསོལ་བ་དང་། དྲི་ཆུ་བྱས་ཏེ་བྱས། དེ་ནས་དེ་ལ་ཁ་དོག་ལེགས་བསྒྱུར་བས་དེའི་དེ་དག་ནི་ཁྲུས་གསོལ་ཞིང་ནི་པའི་སྐུ་ཕྱི་བ་དེ་ནས། ཡུལ་ནི་དམ་པ་དེ་དག་རྣམས་ལ་ཡང་ཨ་ནི་པའི་ཁ་དོག་ལེགས་པར་བསྒྱུར་བས་ད་རབ་བྱུང་རྣམས་ལ་ཡང་ཡིན་པ་འདྲ། ད་རབ་བྱུང་རྣམས་ལ། རབ་བྱུང་གི་ཆ་ལུགས་ཅན་གྱི་ནི་དེ་བཞིན་གཤེགས་པ་སྲས་དང་བཅས་པ་རྣམས་ལ་ཡང་། གོས་ངུར་སྨྲིག་གི་ཁ་དོག་ལེགས་པར་བསྒྱུར་བའི་ངུར་སྨྲིག་དང་། ཁ་དོག་ནི་ལེགས་པར་བསྒྱུར་བའི་ན་བཟའ་རུང་བ་མཚན་ལྡན་དང་། ཨ་ནི་ཤིན་ཏུ་དྲི་ཞིམ་པ་དམ་པ་རྣམས་ཀྱང་དབུལ་བར་བགྱིའོ། དེ་ནས་བྱང་ཆུབ་སེམས་དཔའ་ཁྱིམ་པའི་རྣམ་ཅན་རྣམས་ལ་ཡང་། ཨ་ནི་ཞིག་རྒྱུ་དང་། དེ་ཙང་ཕ་གི་ད་དབྱིབས་དང་དེ་འདྲས་ཀྱི་དཔེ་བཟང་པོ་ཡོད་དེ་ངེས་ཀྱི་ནི་གོས་བཟང་། སྲབ་ལ་འཇམ་པ་སྣ་ཚོགས་པ་རྣམས་དང་། གཞན་ཡང་རིན་པོ་ཆེའི་དབུ་རྒྱན་དང་སྙན་རྒྱན་ལ་སོགས་པའི་རྒྱན་གྱི་མཆོག་ཨ་ནི་དཔེ་རྣམ་པ་མང་པོ་བརྒྱ་ཕྲག་སྟེ་རྣམ་པ་མང་པོ་ཡོད་དེ་ངེས་དེ་དང་དེ་དག་གིས། འཕགས་པ་ཀུན་ཏུ་བཟང་པོ་དང་། གཞན་ཡང་འཕགས་པ་འཇམ་པའི་དབྱངས་དང་། འཕགས་པ་འཇིག་རྟེན་དབང་ཕྱུག་ལ་སོགས་པའི་འཕགས་པ་སྒྲིབ་པ་རྣམ་སེལ་དང་། འཕགས་པ་ནམ་མཁའི་སྙིང་པོ་ལ་སོགས་པ་དེ་དག་ལའང་། བྱང་ཆུབ་སེམས་དཔའ་ལྷ་བུའི་རྣམ་ཅན་ལ་ཡོད་དེ་ངེས་དེ་དག་རྣམས་ལ་ཡང་རྒྱན་གྱི་ཁྱད་པར་དེ་དག་གིས་བརྒྱན་པར་གྱུར། དེ་ནས་སྐུ་ལ་བྱུག་པ་འབུལ་བ་ཡིན་པ་རེད། དེ་ནི་སྟོང་གསུམ་ཀུན་ཏུ་དྲི་ངད་ལྡང་བ་ཡིས། སྟོང་ཁམས་ཀུན་པའི་ཀུན་ལ་ཡང་པའི་དྲི་ངད་ཀྱིས་པའི་ཁྱབ་ཐུབ་ཡག་གི་ད་པའི་དྲི་ངད་ཀྱི་ལྡང་བའམ་དྲི་ངད་པའི་འཕྲོ་ཐུབ་ཡག་གི་པའི་ཁྱབ་པར་པའི་འཕྲོ་ཐུབ་ཡག་གི་དེ་འདྲའི་རེ་བའི་པའི་ད་དྲི་མཆོག་ཡོད་དེ་ངེས་ཀྱི། ཨ་ནི་དྲི་བཟང་པོ་དེ་དྲི་མཆོག་རྣམས་ཀྱིས། ཐུབ་པའི་དབང་པོ་ཀུན་གྱི། ཐུབ་དབང་ཀུན་གྱི་སྐུ། གསེར་སྦྱངས་བཙོ་མ་བྱི་དོར་བྱས་པ་དང་ཐུབ་པའི་དབང་པོ་ནི་སྐུ། གསེར་སྦྱངས་བཙོ་མ་བྱི་དོར་བྱས་པ་ནང་བཞིན། རང་བཞིན་གྱི་ཕ་གི་ད་འོད་ཆགས་འབར་བ་རང་བཞིན་གྱི་བར་ད། ག་ཚོད་རེད། ཨ་ནི་བའི་གཟི་འོད་པའི་འཕྲོ་ནས་ཡོད་དེ་ངེས་དེ་ལ་ཡ། ཨ་ནི་བྱུག་པ་བཟང་པོ་དེ་དག་གིས་ཀྱང་བྱུག་པར་གྱུར། འོད་ཆགས་འབར་བ་དེ་དག་བྱུག་པར་གྱིས། འོད་ཆགས་འབར་བ་དེ་དག་ལ་སྐུ། དེ་དག་པའི་འོད་ཆགས་འབར་བ་དེ་དག་ལ། ཨ་ནི་རྫས་ཀྱི་ཁྱད་པར་སྟོང་གསུམ་ཀུན་ཏུ་དྲི་ངད་ཀྱིས་ཁྱབ་ནུས་པའི་ཚུལ་གྱིས་ཨ་ནི་དྲི་མཆོག་དེས་བྱུག་པར་གྱུར། ཐུབ་དབང་མཆོད་གནས་མཆོག་ལ་ཡིད་འོང་བའི་མེ་ཏོག་མན་དཱ་ར་དང་པདྨ་དང་ད། ཐུབ་པའི་དབང་པོ་མཆོད་གནས་མཆོག་ཏུ་གྱུར་པ། སྲས་དང་བཅས་པ་དེ་རྣམས་ལ་ཨ་ནི་ཡིད་དུ་འོང་བའི་མེ་ཏོག་མན་དཱ་ར་བ་དང་པདྨ་དང་ཨུཏྤ་ལ་ལ་སོགས་པ་དྲི་ཞིམ་པ་ཐམས་ཅད་དང་། གཞན་ཡང་མེ་ཏོག་གི་ཕྲེང་བ་དང་པའི་གཅིག་ནས་གཅིག་ཏུ་བརྒྱུད་ནས་ཡོད་པའི་ངེས་ཀྱི་ཕྲེང་བ་དཔེ་ལེགས་པོ། ཡིད་དུ་འོང་བ་རྣམས་ཀྱིས་ཀྱང་མཆོད་པར་བགྱིའོ། དེ་བཞིན་དུ། ད་ཡིན་པ་རེད། དེའི་རེད། གཙོ་བོ་ནི་པའི་སྤྱན་ལ་དབུལ་བའི་བཟོ་འདྲ་ཆགས་ཡོང་གི་རེད་བ། ད་སྤྱན་གྱི་དབང་པོ་རྒྱས་པའི་དོན་དག་ལ་ཡང་འབུལ་ཡག་འགྲོ། ད་དེ་ནས་ཤངས་ཀྱི་དབང་པོ་རྒྱས་ཡག་ལ་ཡང་སྤོས་འབུལ་བ་ཡིན་པ་རེད། སྤོས་མཆོག་པའི་དྲི་གང་པའི་རང་དེ་རྣ་བས་ཚོར་ན་ཡིན་ནི་པའི་ཡིད་འཕྲོག་པར་བྱེད་ཡག་གི་དེ་འདྲའི་གི་དྲི་བཟང་པོའི་ངད་ཀྱིས་ཁྱབ་པ་ཡི་བདུག་པའི་སྤྲིན་ཚོགས་རྣམས་ཀྱང་ཡུལ་གྱི་ཁྱད་པར་དེ་དག་རྣམས་ལ་དབུལ་བར་བགྱིའོ། ཞལ་ཟས། དེ་དག་ལྷ་མིའི་ཞལ་ཟས། རོ་བརྒྱ་པ་ལྟ་བུ་དེ་འདྲའི་གི་པའི་བཟའ་བཏུང་སྣ་ཚོགས་པ་དང་བཅས་པ་ཡི་ལྷ་བཤོས་རྣམས་ཀྱང་དེ་ལ་དབུལ་བར་བགྱིའོ། གསེར་གྱི་པདྨ་ཚར་དུ་དངར་བ་ཡི་རིན་ཆེན་སྒྲོན་མེ་རྣམས་ཀྱང་དབུལ་བར་བགྱི། ད་སྤྱན་གྱི་དབང་པོ་རྒྱས་པའི་ཆེད་དུ། སྤྱན་གྱི་དབང་པོ་རྒྱས་པ་དང་གཅིག་ཏུ་ག་སོགས་རེད། འཇིག་རྟེན་གྱི་ཁམས་ཀྱི་པའི་མུན་པ་སེལ་ཡག་གི་དོན་དག་ལ་ཡང་ཨ་ནི་སྒྲོན་མེ། དེ་ཡང་ཨ་ནི་གསེར་གྱི་པདྨ། གསེར་གྱི་པདྨ་ལྟ་བུའི་སྣོད་ཚར་དུ་དངར་བ། ཚར་དུ་དངར་བ་དེ་ད་གྲལ་ལེགས་པར་བསྒྲིགས་ནས་ཡོད་དེ་བས་བསྟར་བསྒྲིགས་ནས་ལེགས་པོར་ཕར་བཤམས་ནས་ཡོད་དེ་ངས། དེ་དག་རྣམས་ལ་ཡང་དེ་དག་གི་ནང་དུ་བཞག་བཞག་པས་ཨ་ནི་ག་རེ་ཡིན་ནའི་དེ་གི་མུན་པ་སེལ་བའི་ད་སྒྲོན་མེ། དེ་དག་ནི་རིན་པོ་ཆེའི་སྒྲོན་མེ་རྣམས་ཀྱང་དབུལ་བར་བགྱིའོ། ས་གཞི་བསྟར་བ་སྤོས་ཀྱིས་བྱུགས་པ་དེར། མེ་ཏོག་ཡིད་འོང་སིལ་མ་བཀྲམ་པར་བགྱི། ད་གཞལ་མེད་ཁང་དབུལ་བ་ཡིན་པ་འདྲ། དེ་ཡང་ཨ་ནི་བའི་གཞལ་མེད་ཁང་ཇི་ལྟ་བུ་ཞིག་ཞེ་ན། ཨ་ནི་བའི་རྒྱུ་རིན་པོ་ཆེ་ལས་གྲུབ་པ། ཨ་ནི་བའི་ནང་དུ་ཨ་ནི་བའི་ས་གཞི་བསྟར་བ་དེ་བའི་བྱི་དོར་བྱས་ཏེ་བའི་གཙང་མ་བྱས་ནས་ཡོད་དེ་ངས་དེ་ལ་བའི་སྤོས་ཀྱི་བྱུག་པས་ལེགས་པར་བྱུགས་ཏེ་བའི་དྲི་བཟང་གིས་ཁྱབ་ནས་ཡོད་དེ་བའི་གནས་དེར། མེ་ཏོག་ཡིད་དུ་འོང་བ། ཨ་ནི་བའི་དཔེ་ལེགས་པ་དེ་འདྲ་གི་ཕར་རྒྱན་རྒྱན་དེ་ལ་དང་ཨ་ནི་སིལ་མ་དེ་འདྲ་གི་ཕར་ས་གཞི་ཕར་བཀྲམ་ནས་ཡོད་དེ་ངས་དེ་ལྟ་བུ་ཡང་ཨ་ནི། བཀྲམ་པར་བྱས་ཏེ་དབུལ་བར་བགྱིའོ། གཞལ་མེད་ཕོ་བྲང་བསྟོད་དབྱངས་ཡིད་འོང་ལྡན། མུ་ཏིག་རིན་ཆེན་རྒྱན་འཕྱང་མཛེས་འབར་བ། དཔག་ཡས་ནམ་མཁའི་རྒྱན་གྱུར་དེ་དག་ཀྱང་། ཐུགས་རྗེའི་རང་བཞིན་ཅན་ལ་དབུལ་བར་བགྱི། ཚད་དང་རིན་གཞལ་དུ་མེད་པའི་ཨ་ནི་རིན་པོ་ཆེའི་ཕོ་བྲང་དེ་ལྟ་བུ། གཞན་ཡང་ནི་ཀླུ་ཡི་མཆོད་པ་མཆོད་མཁན་གྱི་ནི་བསྟོད་དབྱངས། འོ་ད་ནི་བསྟོད་དབྱངས་སྒྲོག་བཞིན་པའི་ཨ་ནི་འོ་ད་ག་ཤོག་རེད་བོད་སྐད། བསྟོད་དབྱངས་སྒྲོག་བཞིན་པའི་ད་ཀླུ་མོ་དང་གར་མ་འདྲ་བོ་འདི་འདྲ་གི་པའི་ཡིད་དུ་འོང་བ་དང་ལྡན་པ། ཨ་ནི་མུ་ཏིག་ལ་སོགས་པ་རིན་པོ་ཆེའི་རྒྱན་འཕྱང་བ་མཛེས་པ་འབར་བ། མཐའ་དང་མུ་མེད་པ་ན་ཨ་ནི་ག་སོགས་ད་བློས་དཔག་ཏུ་མེད་པ་ཅིག་མཐའ་དང་མུ་མེད་པའི་དོན་ཡིན་པ་ད་མུ་མེད་པ། ནམ་མཁའི་རྒྱན་དུ་གྱུར་པ། ནམ་མཁའི་གར་ཁྱབ་ལ་བའི་ཁྱབ་པའི་ཚུལ་དུ་ཡིན་པ་ན་ནམ་མཁའི་རྒྱན་དུ་གྱུར་པ་དེ་དག་ཀྱང་ཐུགས་རྗེའི་རང་བཞིན་ཅན་ལ་དབུལ་བར་བགྱིའོ། རིན་ཆེན་གདུགས་མཛེས། ད་དེ་ནས་གདུགས་དབུལ་བ་ཡིན་པ་རེད། རིན་ཆེན་གདུགས་མཛེས་གསེར་གྱི་ཡུ་བ་ཅན། གྲིབ་བསིལ་གྱིས་ཕར་ཨ་ནི་ཕར་སྐྱོབ་པར་བྱེད་ཡག་གི་ཁྲག་འཐུང་གི་རེག་པ་ལས་པའི་གདུགས་ཀྱི་གྲིབ་བསིལ་གྱིས་ཕར་སྐྱོབ་པར་བྱེད་ཡག་གི་ནི་རིན་པོ་ཆེའི་གདུགས་མཛེས་པ་གསེར་གྱི་ཡུ་བ་ཅན། ཁོར་ཡུག་གི་རྒྱན་གྱི་ཁོར་ཡུག་ཏུ།